རྒྱུ། ང་བསྟན་འཛིན་རྣམ་རྒྱལ་ཡིན། ང་བོད་པའི་བུ་མོ་ཞིག་ཡིན། ངའི་མིང་ལ་བསྟན་འཛིན་ཟེར་གྱི་ཡོད། ང་སྒྲུང་ལ་དགའ་བའི་བུ་མོ་ཞིག་ཡིན། ངའི་ནང་ལ་སྙན་དེབ་མང་པོ་ཡོད། སྙན་དེབ་དེ་ཚོ་ནང་དུ་པར་རིས་འདྲ་མི་འདྲ་ཡོད། པར་རིས་དེ་ཚོ་ནས་ངས་སྒྲུང་མང་པོ་ཤེས་ཀྱི་འདུག་ཕ་མས་སྙན་དེབ་བཀླགས་ནས་ང་ལ་སྒྲུང་ཤོད་ཀྱི་རེད། ཕ་མས་ཀློག་པའི་སྐབས་སུ་ངས་ཡག་པོ་ཉན་གྱི་ཡོད། ངས་སྒྲུང་ཤོད་སྐབས་ཕ་མས་ཡག་པོ་གསན་གྱི་རེད། ངས་སྙན་དེབ་ཀྱི་པར་ལ་ལྟ་ནས་ཕ་མ་ལ་སྒྲུང་ཤོད་ཀྱི་ཡོད། ངས་སྒྲུང་ཤོད་སྐབས་ཕ་མས་ཡག་པོ་གསན་གྱི་རེད། ཕ་མས་ང་སྒྲུང་ཤོད་མཁས་པོ་འདུག་གསུང་གི་རེད། ད་ལོ་ནས་ང་སློབ་གྲྭ་ལ་འགྲོ་ཡི་ཡོད། ང་སློབ་གྲྭ་ལ་ཉི་མ་རྟག་པར་འགྲོ་ཡི་ཡོད། ང་སློབ་གྲྭར་འགྲོ་དུས་ཕ་མ་ཞུ་གང་ཞུ་ཡི་ཡོད། ཐུགས་རྗེ་གནང་རྒན་ལགས།